Government in Exile. Please join me in welcoming the former Speaker, Pema Choden la. འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་མདུན་སྔོན་དུ་སོང་བའི་ཐོག་ནས། དེ་རིང་འདིར་ཁེ་ན་ཌ་རྒྱལ་ས་རིག་གཞུང་ལྷན་འཛོམས་དེ་ཡང་ང་སྐད་བཏང་བ་དེ་ཡང་ཆུ་བཞི་སྒང་དྲུག་ཚོགས་གཙོས་དབུས་པའི་ཚོགས་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐྱབས་ཡུལ་འཕགས་པའི་དགེ་འདུན་རྣམ་པ་རེད། དེ་རིང་གི་སྐུ་མགྲོན་གཙོ་བོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བཀའ་ཟུར་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་རེད། པག་ཌེལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་བུ་ཁྲིད་ལགས་དགའ་བོ་ཆེ་རེད། དེ་ནང་བཞིན་གྱི་ད་ལྟ་དེ་ཁེ་ན་ཌ་བོད་དོན་འབྲེལ་མཐུད་ཁང་གི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་རེད། ཨོན་ཊེ་རི་ཡོ་བོད་རིགས་ཚོགས་པའི་གི་ཚོགས་གཙོ་བསོད་ནམས་གླང་དཀར་ལགས། ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དབང་ཆེན་ལགས། ཚོགས་གཙོ་ཟུར་པ་རེད། འདི་མ་ཡིན་པའི་ད་ལྟ་ང་ཚོ་ཁྲིམས་ཟུར་རེད། སྤྱི་འཐུས་ཟུར་པ་རེད། རྒྱ་ཆེ་མང་ཚོགས་ཚང་མ་ལོ་ལ་ངས་དེ་རིང་གི་གོ་སྐབས་འདི་ཟིན་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་ཁ་སང་མགྲོན་ཤོག་འབྱོར་བའི་སྐབས་ལ་སྐད་ཆ་བཤད་དགོས་རེད་ཟེར་མི་འདུག་དེ་རིང་ཙང་ངས་གྲ་སྒྲིག་གང་ཡང་བྱས་མེད། སྐད་ཆ་བཤད་དགོས་ཡོད་འགྲོ་བསམ་མ་སོང་། དེ་ནས་དེ་རིང་འདི་སྐད་ཆ་བཤད་དགོས་རེད་གསུང་དུས་ཙམ་པ། ག་འདྲ་བཤད་དགོས་ན་ཞེ་དྲག་ཤེས་ཀྱི་མི་འདུག་ཡིན་ནའི་ད་གིན་དེ་ས་གནས་ཚོགས་གཙོའི་གི་ལས་འཆར་ནང་ནས་དང་པོ་འདི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་བྲིས་ཡོད་གསུང་ཡ་འདི་དགའ་བོ་ཞེ་དྲག་བྱུང་། ད་ལྟའི་དུས་ཚོད་ལ་ང་ཚོའི་སྤྱི་ཚོགས་འདིའི་ནང་ལ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡ་འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཕྱི་དགྲ་བོ་ལ་ཁ་གཏད་བཅག་པ་ལ། ནང་རྡོག་རྩ་སྒྲིལ་མ་ཐུབ་ན་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཆོལ་ཁ་ཆོས་བརྒྱུད་ག་འདྲ་ཞིག་ནས་གང་བྱས་དོན་ངོ་མ་ང་བོད་པ་ཡིན་བསམ་ཡ་ཞིག་དང་། ང་ཚོའི་ཁ་གཏད་དེ་རྒྱ་དམར་སྲིད་གཞུང་ཡིན་བསམ་ཡ་དེ་ག་དུས་ནས་དྲན་དགོས་ཡ་ཞིག་དེ་ཡིན་ཙང་ང་ཚོ་གནས་ཚུལ་ཆུང་ཆུང་དེ་འདྲ་ལ་དབུ་འཁོར་མ་ཤོར། དབུ་མ་འཁོར་བ་བྱས་ནས་དོན་དམ་བོད་རང་དབང་སླར་གསོའི་ཆེད་དུ་ང་ཚོ་ཚང་མ་ལོ། མཐུན་སྒྲིལ་ནུས་ཤུགས་གཅིག་ཏུ་སྒྲིལ་བའི་ཐོག་ནས་ཕེབས་དགོས་ཡ་འདི་གནད་འགག་ཆེན་པོ་རེད། འདི་གཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་དེ་ཁེ་ན་ཌ་བོད་དོན་འབྲེལ་མཐུད་ཁང་གི་ཚོགས་གཙོ་ཤེས་རབ་མཐར་ཕྱིན་ལགས་ད་ག་གསུངས་པ་དེ་ང་ཚོ་ཚོར་བ་ཡོད། སྔོན་མ་ནས་ཁ་སང་གནས་ཚུལ་དེ་ཚོ་ཐོན་པའི་སྒང་ལ་མཐོང་སོང་། འདིའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ཡོད་ཟེར་འདྲའི་གསར་འགོད་གསལ་བསྒྲགས་དེ་འདྲ་མཐོང་སོང་། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ལས་འགུལ་འདི་བོད་སྤྱི་པའི་རྩ་དོན་ཐོག་ལ་གནང་བ་རེད། དེ་འདྲ་ཡིན་ཙང་བོད་རིགས་ཡོད་དོ་ཅོག་ཁྱེད་རང་ཚོ་རྒྱབ་ལ་ཡོད་ད། ང་ཚོ་ཚང་མ་ལོ་གདུང་སེམས་མཉམ་སྐྱེད་ཡོད་ད། འདི་ཞུ་ཡ་ཡིན། དེ་ཡིན་ཙང་གང་ཅི་སྤྱི་པའི་རྩ་དོན་ཐོག་ལ་ང་ཚོ་སུས་གནང་གི་ཡོད་ནའི་ང་ཚོ་མཉམ་དུ་རང་རྒྱག་གཅིག་མཆོང་གཅིག་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། དམིགས་བསལ་ཞུ་ཡ་ཟེར་གལ་མི་འདུག་གང་ཅི་དོན་ངོ་མ། དེ་རིང་ང་རང་ཚོ་དེ་གེ་སར་རིག་གཞུང་ལྷན་འཛོམས་རེད། དེ་ཡིན་ཙང་ང་རང་ཚང་མ་ལོ་དམིགས་བསལ་གཙོ་བོ་དེ་རིག་གཞུང་འཁྲབ་སྟོན་ལ་ཨ་ནི་དུས་ཚོད་བཏང་ཡ་དེ་འདུག་བསམ་པ། སྐད་ཆ་མང་པོ་བཤད་ན་དོན་ལ་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་གང་ཅི་ང་རང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བའི་དེ་ནས་ཨ་ནི་རྩ་དོན་ཐོག་ལ་ནུས་པ་སྤུངས་དགོས་དེ་གལ་ཆེན་པོ་རེད། མཐའ་སྡོམ་ཞུ་ཡ་འདི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་པད་མ་འབྱུང་གནས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་དེ་རིང་གི་སྐུ་མགྲོན་གཙོ་བོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་ནས་དགའ་བསུའི་གསུང་ཚིག་གནང་རྒྱུ། སྐུ་ངོ་མཆོག་གི་ལོ་རྒྱུས་མདོར་ཙམ་ཞིག་ཞུས་པ་ཡིན་ན། སྐུ་ངོ་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་འཁོར་ལོ་ཚང་མཆོག་ནི་1954ལོར་བོད་དུ་སྐུ་འཁྲུངས་འདུག་སློབ་མཐར་ཕྱིན་རྗེས་དབྱིན་ཡུལ་གྱི་SDF་རོགས་སྐྱོར་གྱི་དངུལ་རྩིས་འཛིན་སྐྱོང་དང་སློབ་སྦྱོང་གནང་ཞིང་། ཕྱི་ལོ་1979ལོར་བོད་མིའི་སྒྲིག་འཛུགས་སུ་ཞབས་ཞུ་བསྒྲུབས་འདུག་དེ་ནས་བཟུང་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཁུངས་འདྲ་མིན་དུ་ཤེས་ཡོན་དང་འཛིན་སྐྱོང་གི་ཐད་འགན་འཛིན་སྣ་ཚོགས་བཞེས་པ་མ་ཟད། 1989ནས་1990འི་བར་ཨ་རིའི་ནིའུ་ཡོག་མངའ་སྡེའི་སི་ཊོ་རི་བུག་གཙུག་ལག་སློབ་གཉེར་ཁང་དུ་མང་ཚོགས་འཛིན་སྐྱོང་གི་སློབ་སྦྱོང་གནང་བཞག་ཕྱི་ལོ་1990ནས་ཕྱི་ལོ་1996བར་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་དང་དྲུང་འཕར་ལ་བསྐོ་གཞག་གནང་འདུག་ ཕྱི་ལོ་1996ནས་ཕྱི་ལོ་1997བར་ནོར་ཝེ་རྒྱལ་ས་ཨོ་སི་ལོར་རྟེན་གཞི་བྱས་པའི་བོད་ཀྱི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་གྱི་ཐུགས་འགན་བཞེས་གནང་འདུག་ཕྱི་ལོ་1997ནས་2000བར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་གཞོན་པར་ཕྱག་ལས་གནང་ཡོད་པ་དང་། ཕྱི་ལོ་2000ལོར་དྲུང་ཆེའི་གོ་གནས་སུ་གནས་སྤར་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་འོག་སྣེ་ལེན་ཁང་གི་འགན་འཛིན་དང་། དེའི་རྗེས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེར་ལོ་བདུན་ཙམ་ཞིག་ཕྱག་ལས་གནང་འདུག་ཕྱི་ལོ་2010ནས་2012བར་མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་དྲུང་ཆེ་དང་། ཕྱི་ལོ་2012ནས་2016བར་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ། མཐར་2016ནས་ཟླ་བ་དྲུག་པར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་ནང་སྲིད་བཀའ་བློན་དུ་བསྐོ་གཞག་གནང་འདུག་སྐུ་ངོ་མཆོག་ད་ལྟའི་ཆ་ལ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོའི་ལས་འགན་སུ་ཕྱག་ལས་གནང་བསྡད་ཤག་སྐུ་ངོ་མཆོག་ལ་ས་གནས་ཊོ་རོན་ཊོ་ནས་དགའ་བསུ་ཚད་མེད་ཞུ་ཡི་ཡིན། The early Mdo Khumt Chu Vshi Gang Thruг movement began in Amdo and Kham in early 50s and later on officially formed in 1958 under the leadership of Andruk Gompa Trashig. The organization played a crucial role not only as a political entity to aimed at expelling the Chinese Communist presence from Tibet, but also in its broader geopolitical context where China claims that Tibet has never been a part of its territory. It also includes to erase the name of Tibet and replace with Xinjiang, as well as imposing other boarding schools and many other atrocities. The Central Mdo Khumt Chu Vshi Gang Thruг organization based in Delhi continues to be vital in that struggle. I'm honored to introduce a leader who continues to make significant impact in the movement and currently serves as the president of Mdo Khumt Chu Vshi Gang Thruг. He joined Central Tibetan Administration, CTA, in 1979, earning a degree in financial management in UK. He has demonstrated a commitment to continuous learning, obtaining a degree in public administration from Stony Brook University in New York in 1990. Additionally, he served in the Department of Home from 2012 and 2016 under the Kashag. Please join me in welcoming Khorlotsang Sonam Topjel la. རྣམ་པ་ཚང་མ་ལ་ཡང་མཛའ་བརྩེའི་ངང་ནས་ཡང་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞུ་བ་ཡིན། ད་རིང་ག་ཚོད་རེད། ག་ཚོད། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷག་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས་ཡང་། དེ་རིང་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གེ་སར་སྤྲོ་ཚོགས་ཆེན་མོའི་མཛད་སྒོ་ལ་ཡང་ཕེབས་པའི་གི་སྐུ་མགྲོན། ང་རང་ཚོ་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་ལགས་མཆོག་དང་། ཨ་ནི་ཨོན་ཊ་རི་ཡོ་གི་བོད་དོན་འཐབ་རྩོད་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས། ད་ག་ནང་བཞིན་གྱི་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཞོན་ཨ་ནི་བུ་ཁྲིད་ལགས་དགའ་བོ་ལགས་མཆོག་དང་། ཨོན་ཊ་རི་ཡོ་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བསོད་ནམས་ལྷ་དཀར་ལགས། ཨ་ནི་ས་གནས་མདོ་སྟོད་ཆུ་སྒང་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ། ད་ག་ནང་བཞིན་གྱི་ང་རང་ཚོ་སྐྱབས་གནས་ཀྱི་དགེ་འདུན་བླ་སྤྲུལ་མཁན་པོ་རྣམ་པ་མང་པོ་ཅིག་དེར་ཆིབས་བསྒྱུར་གནང་བཞག་ལྷག་པར་དུ་ང་རང་ཚོའི་གི་སྤྱི་ཟུར་བོད་གཞུང་གི་ལས་ཟུར། ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་མི་སྣ་མང་པོ་ཅིག་དེ་རིང་འདིར་ཡང་ཆིབས་བསྒྱུར་གནང་པ་ཚང་མ་ལ་ཡང་ཨ་ནི་ངས་སླར་ཡང་ཨ་ནི་མཛའ་བརྩེ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཅེས་དང་། དེ་རིང་གི་དུས་ཚོད་ཁོ་དང་བསྟུན་པ་ཡིན་ན། སྐད་ཆ་ཞིབ་པོ་རིང་པོ་བཤད་ཡ་ཅིག་རེད་མི་འདུག་སྟེ། ད་ཡང་གནས་སྟངས་གཅིག་གི་དབང་གིས་ཚིག་ཁ་ཤས་ཅིག་མ་ཤོད་པ་ཡིན་ན། རྟག་པར་ང་ཚོ་འདི་འདྲ་བྱས་བྱས་བྱས་ནས་ཡང་ང་རང་ཚོའི་ནང་ཁུལ་གྱི་སྙིང་གཏམ་བཤད་ས་དེ། མི་རེ་ཟུང་ལ་འདི་བཤད་ཆོག་གི་རེད་དེ། མང་པོ་ཅིག་ཐོག་ལ་ཡང་སྙིང་གཏམ་འདི་བཤད་ས་མེད་དེ་ངས་ཆགས་པ་ཡིན་དུས། དུས་ཚོད་འདི་འདྲ་འཛོམས་པའི་སྒང་ལ་ཡང་ཏོག་ཙམ་གོ་སྐབས་བཟུང་བྱས་ཤིང་ཚིག་ཁ་ཤས་ཤིག་ངས་ཤོད་ཐུབ་ན་དྲན་སོང་། གཙོ་བོ་འདྲ་དེ་ད་ཆུ་བཞི་སྒང་དྲུག་ཟེར་ཡག་གི་ཚོགས་པ་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོགས་པ་དེ་ཚོགས་པ་སྐྱིད་སྡུག་གཞན་དང་མ་འདྲ་བའི་གི་དངོས་གནས་དྲང་གནས་བོད་རང་དབང་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ཆུ་བཞི་སྒང་དྲུག་ཟེར་ཡ་དེ་རྒྱ་གར་ནང་ལ་སླེབས་ནས་དེབ་སྐྱེལ་བྱས་བཞག་པའི་གི་ཚོགས་པ་ཅིག་ཡང་མ་རེད། བོད་རང་དབང་རང་བཙན་གཙང་མ་གཙང་རྐྱང་ཡིན་པའི་སྐབས་ནས། ཨ་ནི་བོད་ནང་ལ་ཡང་ད་རྒྱ་མི་གི་དྲག་རྒོལ་ཤུགས་ཆེན་པོ་བྱས་ཡོད་པའི་སྒང་ལ་ཡང་དེའི་ཐོག་ལ་ཡང་ད་དངོས་ཤུགས་བརྒྱུད་གསུམ་ནས་ཡང་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་བློས་བཏང་བྱས་བྱས་ནས་དགྲ་ལ་ཡང་ཨ་ནི་ལོ་ནས་ལོ་བསྟུད་བྱས་ནས་ཁ་གཏད་བཅག་ནས་མཐའ་མའི་ཨ་ནི་མང་ཉུང་དང་གོ་མཚོན་ལག་ཆ་དང་ཚང་མའི་གི་ཁ་གཏད་མ་ཆོག་པ་བྱས་བྱས་ནས་མཐའ་མའི་ང་ཚོ་རྒྱ་གར་ནང་ལ་ཡང་ད་འུ་ཐུག་ཐབས་ཟད་ཀྱི་ཡོང་དགོས་ཡ་གི་གནས་སྟངས་ཅིག་བྱུང་བ་རེད། རྒྱ་གར་ནང་སླེབས་མ་ཐག་ཏུ་60་རེ་གྲངས་ཐོག་ནས་ཡང་ད་གཙོ་བོ་ཀོང་བ་གསང་བ་ཆེན་པོ་དང་ཨ་འབྲུག་མགོན་པོ་བཀྲ་ཤིས། འབའ་པ་ཡེ་ཤེས། ཁོ་རང་ཚོས་ཀྱི་གཙོས་པའི་གི་གང་ལྟར་མི་སྣ་གནད་ཡོད་གང་ལ་གང་འཚམ་ཅིག་གིས་ཨ་རི་གི་སྲིད་གཞུང་དང་CIA་དང་དེ་ཚོ་ལ་ཡང་ཐད་ཀར་འབྲེལ་བ་གནང་བྱས་བྱས་ནས་ཨ་ནི་གློ་གི་སྒྲིག་འཛུགས་དེ་བཙུགས་ནས་གློ་གི་སྒྲིག་འཛུགས་དེ་ང་ཚོ་བཙན་བྱོལ་ནང་ལ་འབྱོར་ཚར་ནས་ཆ་བཞག་པ་ཡིན་ནའི་ཧ་ལས་པའི་གི་དཀའ་ལས་ཤུགས་ཆེན་པོ་བརྒྱབ་བཞག་པའི་སྒྲིག་འཛུགས་གཟི་བརྗིད་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཡང་དེ་འདྲའི་ཅིག་གིས་དེ་སྔ་ང་ཚོའི་མི་རབས་དཔའ་བོ་དཔའ་མོ་ཚོ་གིས་ཡང་དཀའ་ལས་བསྐྱོན་བྱས་བཙུགས་བཞག་པའི་སྒྲིག་འཛུགས་འདི། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་དེང་སང་མི་བསམ་མེད་རེ་ཟུང་གིས་སྒྲིག་འཛུགས་འདི་ལ་ཡང་འཕྱ་སྨོད་བྱེད་ཡ་དང་དམའ་འབེབས་བྱེད་ཡ་དང་ད་ག་ནང་བཞིན་ཟུར་ཟ་བྱེད་ཡ་དང་ཅིག་དེ་འདྲའི་གི་ད་ཆུ་བཞི་སྒང་དྲུག་ཟེར་དུས་སྒང་ལ་ཧ་ལམ་ཅིག་རྒྱ་དང་ཆུ་བཞི་སྒང་དྲུག་གཉིས་ཡང་ཅིག་འདྲ་ཞིག་བཀྱག་པ་ཡིན་ན་ཧ་ལམ་ཆུ་བཞི་སྒང་དྲུག་དེ་སྡིག་པ་ཆེ་ཡ་འདྲ་ཞིག་རེད་མདོག་མདོག་ཅིག་དེ་ངས་དེ་འདྲ་རེ་ཟུང་ང་ཚོའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་དེ་ཚོའི་རིགས་དེ་དགོངས་པ་ཡངས་པོ་བཞེས་པ་ཡིན་ན། ང་ཚོའི་གི་རྒྱལ་ཁབ་ཀྱི་མཐུན་སྒྲིལ་གཏོར་བཤིག་གཏོང་ཡག་གི་བསམ་བློ་རང་རེད་མ་གཏོགས་ཅིག་གི་དེ་གི་ནུས་པ་གང་ཡང་ཐོན་ཐུབ་མ་རེད། དེ་ཡིན་དུས་གང་ལ་ད་གིན་གོང་དུ་ཤེས་རབ་མཐར་ཕྱིན་ལགས་ཀྱིས་གསལ་པོ་ཞེ་དྲག་བཀའ་གནང་སོང་། བྱས་ནས་ང་ཚོའི་གི་ད་ལྟ་ས་གནས་མདོ་སྟོད་ཚོགས་གཙོ་གིས་ད་གིན་གསུང་ཡ་དེ་རེད། ང་ཚོ་སྤྱི་ཚོགས་ད་ལྟ་དེ་བོད་ནང་ལ་ཡ་བོད་མི་ས་ཡ་6། ད་ས་ཡ་7་ཙམ་ཅིག་གིས་2023་གི་རྒྱ་མི་གི་མི་འབོར་ཞིབ་བཤེར་བྱེད་ཡག་རྩིས་བཞག་པ་ཡིན་ན་ས་ཡ་7་ལྷག་ཙམ་ཅིག་བརྩི་གི་ཡོད་རེད། ད་ས་ཡ་7་གིས་ང་ཚོ་རྒྱ་གར་ནང་ལ་མི་འབུམ་1་ལྷག་ཙམ་ཅིག་བརྒྱ་ཆ་ཞིག་བགོས་པ་ཡིན་ན་བརྒྱ་ཆ་ཧ་ཅིག་ཡང་སླེབས་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་99་ལྷག་ཙམ་ཅིག་བོད་ནང་ལ་ཡོད་རེད། ད་ང་ཚོ་རྒྱ་གར་ནང་བོད་ནང་ལ་ཡང་བརྒྱ་ཆ་99་ཡོད་དེ་ནས་བོད་མི་ཚོ་གིས་རེ་བ་དེ་སུར་རྒྱབ་ཀྱི་ཡོད་རེད་ཟེར་ན། རྒྱ་གར་རང་དབང་ནང་ལ་ཡོད་བསྡད་པའི་བོད་མི་སླེབས་བསྡད་མཁན་ཚོ་ལ་ཡ་ད་དེ་ཚོའི་གི་གྲུབ་འབྲས་ཤིག་སྟོན་ཡ་ཅིག་བྱས་ནས་སྐྱིད་པའི་ཉི་མ་ཅིག་བོད་ནང་ལ་ཤར་ཡ་ཡོང་གི་རེད་བསམ་བྱས་ནས་ད་བྱིའུ་གི་གནམ་ལ་ཡ་ཆུ་དགོས་པ་ནང་བཞིན་སྒུག་བྱས་བསྡད་བསྡད་ཡོད་རེད། ད་ང་རང་ཚོ་དེ་ཡང་ཚིག་ཁ་མཐོ་དམན་རེ་ཟུང་ལ་ཡ་ཁྱོད་ཁ་དང་ང་སྣ་ཟེར་བྱས་ནས་ག་དུས་ཡིན་ནས་ད་ག་ད་གཅིག་གཅིག་གཅིག་ལ་ཕར་དམའ་འབེབས་བྱེད་ཡ་དང་ཟེར་ཡ་དེ་ཚོ་རིགས་དེ་ཧ་ལས་པའི་གི་བར་ལམ་ང་ཚོ་སྤྱི་ཚོགས་དེ་རྣམ་པ་ཚང་མ་མཁྱེན་གྱི་རེད། ད་གསུང་མ་གསུང་ཞིག་རེད་མ་གཏོགས་བར་ལམ་ང་ཚོའི་སྤྱི་ཚོགས་ནང་ལ་ད་གནས་སྟངས་ག་འདྲས་ཆགས་ཀྱི་འདུག་ད་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་གི་ལས་ཀ་ཞིག་རེད་པས། དེ་ཚོའི་ཐོག་ལ་ཏན་ཏན་ང་ཚོ་རྒན་པ་ཚོ་དགོངས་པ་བཞེས་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་སྒྲིག་འཛུགས་འདིའི་ཐོག་ལ་ཡང་ད་གང་ལྟར་འཁྱོག་བཤད་བྱེད་བསྡད་མཁན་དང་དེ་འདྲ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་གཞིར་བཟུང་གིས་ང་རང་ཚོའི་མི་རིགས་ཀྱི་ང་ཚོ་ད་ལྟ་རྒྱ་གར་ནང་སླེབས་དགོས་ཡ་དེ་ང་རང་ཚོ་རང་དབང་འཐབ་རྩོད་བྱེད་ག་ལ་ཡ་རྒྱ་གར་ནང་སླེབས་ཡོང་པའི་གི་གནས་སྟངས་ཆབ་སྲིད་ཀྱི་སྐྱབས་བཅོལ་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་བྱས་ནས་རྒྱ་གར་ནང་སྐྱབས་བཅོལ་བྱེད་སླེབས་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་ཞིག་གི་སྐྱབས་བཅོལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོའི་གི་ལས་དོན་གཙོ་བོ་དེ་རྒྱ་གར་ནང་སླེབས་ནས་ང་ཚོའི་སྒྲུབ་ཡ་གི་ལས་དོན་གཙོ་བོ་དེ་ག་རེ་རེད་བསྡད་ཡོད་རེད། སོ་སོའི་ལུང་པ་ཚོ་རང་ས་ང་རང་ཚོ་ལག་ལ་ལོན་ཡག་གི་ལས་འགན་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། མ་གཏོགས་ང་ཚོ་སྣང་བ་དང་མ་སོང་ད་དཔལ་འབྱོར་དང་འོ་ཆགས་ཡོང་དུས་སྒང་ལ་ཡ་ད་ང་སུ་གཅིག་ལ་རེ་དགོས་ཀྱི་མེད་མདོག་མདོག་འདྲ་བྱེད་བྱས་ནས་སྐད་སྲིད་ལོགས་ཀ་འཕྲད་བྱས་བསྡད་པ་ཡིན་ན། དེ་ཞེ་དྲག་ངས་ཐབས་སྐྱོ་པོ་རེད་དྲན་གྱི་ཡོད་རེད། ད་ང་ཚོ་བོད་རིགས་བོད་པའི་གི་འཐབ་རྩོད་དེ་བྱེད་ཡ་ལ་ཡ་ནུས་པ་ཆེ་ཤོས་དེ་ག་རེ་རེད་ཡོད་ཟེར་ན་མཐུན་སྒྲིལ་ཆགས་ཡོད་རེད། མཐུན་སྒྲིལ་མེད་ན་ཨ་ནི་རྡོག་རྩ་དེ་སྒྲིལ་མ་ཐུབ་པ་ཡིན་ན་དེ་ང་ཚོ་རྒྱལ་ཁབ་ཐོག་ལ་ཡ་རང་བཙན་ལེན་ཟེར་ཡ་དེ་ཚོ་རེད་དེ་ཕལ་ཆེར་ཐག་རིང་པོའི་སྐད་ཆ་རེད་དྲན་གྱི་འདུག་དཔེར་ན་ལག་པའི་སྒང་ལ་ཡང་མཛུབ་ལྔ་ལ་ཡང་དཔེ་བཞག་པ་ཡིན་ན་མཛུབ་གུ་རེ་རེ་གི་ལས་ཀ་ནུས་པ་ཐོན་པ་ཅིག་གང་ཡང་བྱེད་ཐུབ་ཀྱི་མ་རེད། མཛུབ་གུ་ལྔ་དེ་ཚོ་མུ་ཚོ་ཞིག་འཛོམས་བྱས་བྱས་ནས་ཨ་ནི་མི་གཅིག་ལ་ཞུས་པ་ཡིན་ནའི་དངོས་གནས་དྲང་གནས་ཡ་ཡུ་སྤྲད་ཐུབ་ཡ་གི་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོའི་བོད་མི་ཚོ་ནང་ཁུལ་ལ་ཡ་གནས་སྟངས་དེ་འདྲ་ཞིག་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོའི་བབ་དང་ད་ ཅིག་ང་རང་ཚོའི་སྤྱི་ཚོགས་ད་ལྟའི་གནས་སྟངས་འདི་ཚོ་ཐོག་ལ་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཞིག་བྱས་ནས་ཕྱོགས་གཅིག་གི་ཐོག་ལ་ཡང་ང་ཚོ་ལག་གདང་སྦྲེལ་བྱས་ནས་འགྲོ་ཡག་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད་མ་གཏོགས། ང་དང་ཁོས་ཞིག་བྱས་ནས་ཅིག་རྩོད་ལེན་བྱེད་ཡག་གི་ད་དུས་ཚོད་འདི་རྩ་བ་རང་ནས་རེད་ཡོད་མ་རེད། ཅེས་ད་ཕྱོགས་གཅིག་ནས་ང་ཚོས་ད་ཆུ་བཞི་སྒང་དྲུག་སྒང་ལ་ཅིག་རེད་འདུག་མ་རེད་འདུག་འདུག་ལུང་པ་18བཤད་མཁན་ཡོད་རེད་དེ། ང་ཚོ་ད་ལྟའི་སྐབས་སུ་བབས་པའི་ཆུ་སྒང་དབུས་རྒྱུན་ལས་ཀྱི་ཐོག་ནས་ཡང་ཧ་ལས་པའི་གི་སྐྱབས་མགོན་རིན་པོ་ཆེའི་བཀའ་ལུང་གཞིར་བཟུང་གི་བཟོད་སྒོམ་བྱེད་ཡ་དེ་ང་ཚོས་འགོ་བཙུགས་པ་ཡིན། ཧ་ལས་པའི་བཟོད་སྒོམ་བྱེད་ཀྱི་ཡོད། ས་གནས་སྒང་ཁ་པར་བཏང་བྱས་ཙིག་ཙིག་བཤད་མཁན་ཡོང་གི་འདུག་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་ཅིག་འདྲ་མ་འདྲ་འཕྱ་སྨོད་བྱེད་མཁན་དང་དྲག་གཏམ་བྱེད་མཁན་མང་པོ་ཡོང་གི་འདུག་སྟེ། ང་ཚོས་དེ་ཚོ་ལ་བརྡ་ལན་གང་ཡང་སྤྲད་ཀྱི་མེད། བར་ལམ་ཨ་སི་ཀྲོ་ལི་ཡ་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་སེང་གེ་ཟེར་མཁན་ཅིག་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡང་ང་ཚོས་ཀྱི་ཡོངས་ཁྱབ་གསལ་བསྒྲགས་ཤིག་བཏང་བ་ཡིན། འགྲིག་གི་མ་རེད་ད། ཟེར་དུས་སྒང་ང་ཚོའི་ལས་ཤོག་དེའི་སྒང་ལ་ཡང་ཨ་ནི་ཆུ་བཞི་སྒང་དྲུག་སྐྱག་པ་ཟོ་ཟེར་བྱས་ནས་ས་ཡི་རྒྱབ་ཅིག་ཟེར་ནས་ཡར་ལོག་ཡོང་གི་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་ཁ་སང་བར་ལམ་སྐྱབས་མགོན་རིན་པོ་ཆེ་ལ་ཡང་ཐད་ཀར་མཚན་སྨད་ཞུ་མཁན་གཅིག་དང་། གཅིག་མངོན་གྱུར་མེད་པའི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རིགས་མ་འདྲ་ཕལ་ཆེར་གཉིས་ཙམ་ཅིག་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་པའི་གི་གནས་སྟངས་ཆགས་འདུག་རྣམ་པ་ཚོ་ཐུགས་སྣང་གནང་དང་། རིགས་གཅིག་དངོས་སུ་མར་ཐོན་བྱས་ནས་གཅིག་རེད་གཉིས་རེད་ཟེར་བྱས་འདྲ་མི་འདྲ་བཤད་དེ་ངས་དེ་ལ་ཡང་དངོས་སུ་འདི་རྒྱུ་མཚན་ལྡན་པ་ཅིག་སྐྱོན་བརྗོད་བྱེད་ཡག་གི་ཁོའི་གི་ཀུན་སློང་དེ་ག་རེ་རེད་འདོད་རེད། ཞིབ་འཇུག་བྱེད་པ་ཡིན་ན་བཀའ་དྲིན་བསམ་ཡ་གཅིག་རེད། ད་རིགས་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་དབུ་རྩེ་ལ་ཡང་འཁྱེར་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་མི་འདི་ལས་ལྷག་པ་དད་པ་བྱེད་མཁན་ཞིག་ཨ་ཡོད་བསམ་ཡ་འདྲ་དེ་འདྲའི་གི་སྤྱི་ཚོགས་ནང་ལ་ཡང་གཏམ་བཤད་བྱས་ནས། ཨ་ནི་སོ་སོའི་ཁེ་དོན་སྒྲུབ་ཡ་དང་། དེ་འདྲའི་ཐོག་ལ་ཡང་ད་འབད་བརྩོན་བྱེད་བྱས་ནས་ལོ་རྒྱུས་ལ་ཡང་འཁྱོག་བཤད་བྱེད་བྱས་ནས། ལོ་རྒྱུས་གང་ཡང་མ་ཤེས་པའི་ཐོག་ནས་ཤེས་མདོག་འདྲ་ཞེ་པོ་བྱེད་བྱས་ནས། ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་ནས་གནས་ཚུལ་སྤེལ་དེ་ནས་དེ་འདྲའི་གང་ལ་གང་འཚམ་ཡོང་གི་རེད་བ། ཨ་ནི་ཆུ་བཞི་སྒང་དྲུག་ཟེར་ཡ་དེ་འདས་པའི་གི་ང་ཚོ་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན། སྒྲིག་འཛུགས་དེ་གི་དཀའ་ལས་ག་ཚོད་བརྒྱབ་ཡོད་རེད། སྐྱབས་བཅོལ་སླེབས་ནས་ཆ་བཞག་ནས་དུས་ད་ལྟ་བར་དུ་ལས་དོན་ག་རེ་བྱས་ཡོད་རེད། མ་འོངས་བོད་རང་བཙན་ཐོབ་པའི་གི་གནས་ཚུལ་ཐོག་ལ་ཆ་བཞག་པ་ཡིན་ནའི། ཅིག་མདོ་སྟོད་ཆོལ་ཁ་དེ་མེད་པ་ཡིན་ན། ཆོལ་ཁ་གཉིས་ཀྱི་རང་བཙན་ཚང་མ་ཞིག་ལེན་ཐུབ་ཡ་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེ་ཡིན་དུས་སྒང་ལ་ཡང་ང་རང་ཚོ་ནང་ཁུལ་ད་ལྟའི་གི་ཐོག་ལ་ཡང་གནས་ཚུལ་ཆེ་གི་ཆུང་བ་དེ་ཚོའི་ཐོག་ལ་ཡང་ཏན་ཏན་ང་ཚོ་དགོངས་པ་ཆེན་པོ་བཞེས་བྱས་ནས་གནང་དགོས་གནས་སྟངས་གཅིག་ཆགས་ཀྱི་འདུག་དཔེར་ན་བར་ལམ་གྲོས་ཚོགས་ནང་ལ་ཡང་ད་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ད་གིན་ད་ནང་བཞིན་རྡ་རམ་ས་ལ་བ་ལ་ཡང་མི་མང་ཞུ་གཏུག་ཟེར་ཏེ་ཡང་བཅར་བྱེད་མཁན་དེ་འདྲ་བྱུང་བའི་སྒང་ལ་ཡང་། ང་ཚོ་ལ་ཡང་དངོས་གནས་སྤྱི་པའི་གི་ཐོག་ལ་ཡང་ཕན་པའི་གི་ལས་དོན་འདི་འདྲ་བྱས་ན་ཡག་པོ་འདུག་ཟེར་བཞིན་གོ་ཆ་གནང་ཡག་གི་ཚབ་ལ་ཡང་ཆུ་བཞི་སྒང་དྲུག་ག་རེ་བྱེད་པར་དབུས་མཐའ་གཉིས་ཤོར་བསྡད་ཡོད་རེད་པས། ག་གིས་བྱེད་ཐུབ་ཀྱི་མི་འདུག་བ། ཧ་ལམ་གཅིག་གིས་གྲི་དང་མེ་མདའ་འདྲ་ཞིག་འཁྱེར་བཞིན་རྡ་རམ་སར་འགྲོ་དགོས་ཀྱི་ཡོད་པའི་བཟོ་འདྲ་འདྲ་ཞིག་དེ་འདྲ་བཤད་བསྡད་ཀྱི་འདུག་སྟེ། ང་ཚོ་དེ་ཚོའི་ཐོག་ལ་ཡང་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་བཏང་ཡོད། གསལ་བསྒྲགས་དེའི་ནང་ལས་དོན་དག་རྡོག་རྡོག་དེ། མཁས་པ་ཇི་ལྟར་ཐབས་སྡུག་ཀྱང་། བླུན་པོ་རྒྱུག་པའི་གི་ལམ་མི་འདུག་ཆབ་མདོའི་བྱིའུ་སྐོམ་ན་ཡང་ས་ལ་བབས་པའི་གི་ཆུ་འཐུང་གི་མ་རེད། ཅེས་ཅན་ཕྱི་ལོགས་ལ་ཡང་འཆལ་གཏམ་མང་པོ་སྤེལ་བྱས་བསྡད་དེ་ངས་ག་འདྲ་ཞིག་ཡོང་བ་ཡིན་ནའི་དེ་ཚོ་ང་ཚོ་ག་གེ་ཚིག་པོ་བཏང་གི་མ་རེད། ཆར་པའི་གི་ཆུ་འཐུང་དེ་ངས་བྱིའུ་གཅིག་གིས་ཆར་པ་བབས་ན་བབས་པ་རེད་མ་གཏོགས་ས་ལ་བབས་པའི་ཆུ་འཐུང་གི་མ་རེད། ཅེས་བྱས་ནས་དེ་འདྲའི་གི་གང་ལྟར་ང་ཚོ་གི་ལས་དོན་དེ་ཚོ་ཏན་ཏན་བྱས་ཡོད། དེ་ཡིན་དུས་སྒང་ལ་ཡང་། ད་ལྟ་ང་ཚོས་ཉམས་ལེན་བྱེད་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེས་དུས་རྒྱུན་དུ་བཀའ་གནང་དེ་ཡང་བཟོད་སྒོམ་ཟེར། བཟོད་སྒོམ་གྱི་ཉམས་ལེན་དེ་ང་ཚོ་གི་ད་ཅིག་ཞེ་པོ་ཅིག་ཆོས་ཕྱོགས་ཐོག་ནས་ཡང་ཤེས་ཀྱི་མེད་པ་ཡིན་ནའི། བཟོད་སྒོམ་ཟེར་ཡ་དེ་སོ་སོའི་གི་མདུན་ལ་ཡང་ཁོང་ཁྲོ་ལངས་ཡོང་བ་ཞིག་གནས་སྟངས་བྱུང་བའི་སྒང་ལ་ཡང་དེ་བཟོད་པ་སྒོམ་བྱེད་བྱས་ནས། དཔེར་ན་ཧིན་དི་སྐད་ནང་རྣམ་པ་ཚོ་རྒྱ་གར་ནང་ལ་མང་ང་ཕེབས་ཚར་བ་ཡིན་དུས། དཔེར་ན་ཚོ་དཱ་དཱ་གི་རི་ག་རེ་འདོན་གྱི་འདུག་ནས་ང་ཚོ་གྷན་དྷི་གི་རི་ཞེས་འདོན་བསྡད་ཀྱི་ཡོད་རེད། དེ་ལ་ཕར་ང་ཚོ་གི་དཱ་དཱ་གི་རི་ཕར་འདོན་གྱི་ཡོད་མ་རེད། མར་བབས་ཅིག་ཟེར་ང་ཚོ་གྷན་དྷི་གི་རི་ཞེས་ཟེར་ནས་འགྲམ་ལྕག་གཞུས་འདུག་འདོན་ནས་དགོངས་དག་ཞེས་ཟེར་ནས་ཕར་ཞུ་གི་ཡོད་རེད། ད་ང་ཚོ་དེ་འདྲའི་ཅིག་གི་བཟོད་སྒོམ་བྱེད་བྱས་ནས་འཆམ་མཐུན་ཟེར་དེ་ཡོང་ཐུབ་ཀྱི་རེད་མ་གཏོགས། ཅིག་ཁྱོད་ ཨ་ཟེར་དུས་ངས་ཨ་ཟེར་བྱས་ནས་བཤད་རེས་བཏང་འདོད་པ་ཡིན་ན་དེ་བཟོད་སྒོམ་ཡོང་ཡ་གང་གས་ཡོད་མ་རེད། དེ་གའི་ས་གནས་མདོ་སྟོད་ཀྱི་གང་ལྟར་ད་རྒྱུན་ལས་ཀྱི་ལས་དོན་བྱེད་ཡ་གི་དམིགས་སྒོ་གཙོ་བོ་གཅིག་ཨ་ནི་བོད་རིགས་ནང་ཁུལ་འཆམ་མཐུན་བྱེད་ཀྱི་ཡིན་ཟེར་དེ་ལ་ངས་100%་རྒྱབ་སྐྱོར་དང་། དེའི་ཐོག་ལ་ང་ཚོ་དབུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ལངས་ཕྱོགས་ད་ག་རང་ཡིན། དེའི་ཐོག་ལ་ཡང་མུ་མཐུད་ཞབས་ཞུ་བྱེད་ཡ་ཡིན་ཟེར་གཅིག་ཞུ་ཡ་ཡིན། ད་བར་ལམ་ད་རིང་འདི་གཅིག་མ་བཤད་ན་འགྲིག་གི་མི་འདུག་ད་གཅིག་མང་ང་གཅིག་ད་རིང་མདོ་སྟོད་ཀྱི་འདི་གར་སོང་རེད། ལས་འགུལ་ཅིག་ཆགས་བྱས་བསྡད་ཡོད་དུས་བར་ལམ་ང་ཚོ་བརྟན་བཞུགས་ཕུལ་ཡ་སྐྱབས་མགོན་རིན་པོ་ཆེར་བརྟན་བཞུགས་ཕུལ་ཡ་གི་ལས་འཆར་ཅིག་ཡོད་རེད། ད་རིང་ཉེ་ཆར་བལ་ཡུལ་དུ་བ་ལ་ཡ་བཀུར་འོས་སྤྱི་འཐུས་གཅིག་གཉིས་འཚམས་གཟིགས་ཕེབས་པའི་སྒང་ལ་ཡ་ཨ་ནི་དེ་བ་ལ་ཡ་དྲི་བ་བཏང་བྱེད་མཁན་དང་དེ་འདྲ་བྱུང་སོང་། དེ་ཚོ་གནས་ཚུལ་ང་ཚོས་ཤེས་སོང་། ཐོག་མའི་གི་ཆུ་བཞི་སྒང་དྲུག་གི་ཚོགས་ཆེན་གཞིར་བཟུང་བྱས་པ་ཡིན་ན། ཡ་གསེར་ཁྲི་གཅིག་ཕུལ་ཡ་བྱས་པ་རེད། གསེར་ཁྲི་ཞལ་བཞེས་གནང་ཡོད་མ་རེད། དེ་མ་གནང་པ་ཡིན་དུས་གང་ད་བརྟན་བཞུགས་ཕུལ་གི་ཡིན་ཟེར་བ་རེད། བརྟན་བཞུགས་དེ་ཡང་བར་ལམ་འགྱུར་བ་ཕྱིན་པ་རེད། སོང་ཙང་ད་དབུས་ཀྱི་ཧ་ལམ་གཅིག་དུ་བ་ཡ་མི་མང་ལ་ཞལ་འདེབས་སློང་གཅིག་བྱས་བསྡད་དེ་ཚོ་མི་རེ་ཟུང་གིས་ཟ་གི་ཡོད་པའི་གི་བསམ་ཚུལ་བཟོ་འདྲ་དེ་འདྲ་ཏན་ཏན་བཤད་སོང་། དེ་ཚོ་རིགས་དེ་རྩ་བ་རང་ནས་ཟེར་བ་མ་རེད། ད་དེ་རིང་ང་འདི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོའི་ལས་འགན་ཡོད་པའི་གི་མི་གཅིག་གི་ཐོག་ནས་ཡང་ང་རིགས་འདི་གཏམ་བཤད་འདི་མ་བཤད་ན་འགྲིག་གི་མི་འདུག་དྲན་གྱི་འདུག་དེ་རྩ་བ་རང་ནས་བདེན་པ་མ་རེད། གསེར་ཁྲི་ཕུལ་ཡ་དེ་ཚོའི་རིགས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ག་རེ་འདུག་ང་ཚོས་ཀྱི་ཚོད་དཔག་བྱས་ཡོད་རེད། འབྲེལ་ཡོད་ཀྱི་སྐུ་ངོ་དྲུང་ཆེ་བརྒྱུད་ནས་ང་ཚོས་འབྲེལ་བ་ཞུས་པ་དེ་འདྲ་ཕུལ་ན་ག་རེ་བྱེད་ཀྱི་རེད་ཟེར་དུས། ད་སྐུ་མདུན་དེ་འདྲ་ཐུགས་མཉེས་པོ་གནང་མ་ཡོང་དང་། ཅེས་བཀའ་ཕེབས་པ་ཡིན་དུས་སྒང་ལ་ཡང་ད་དེ་མ་ང་ཚོ་གི་རང་བཞིན་ཕྱིར་འཐེན་བྱེད་ཅིང་ད་བརྟན་བཞུགས་ཤིག་ཡར་གསོལ་འདེབས་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་ཡག་དང་མཛད་འཕྲིན་རྒྱས་ཡག་གི་ད་ཡར་བརྟན་བཞུགས་ཅིག་འབུལ་ཡག་གི་དེ་རེད་མ་གཏོགས་དེ་ལ་ཡང་ཆབ་སྲིད་ཀྱི་སྐད་ཆ་གང་གང་ཡོད་མ་རེད། ད་བརྟན་བཞུགས་དེ་ང་ཚོ་ཡར་ཕུལ་ཡ་བྱས་པའི་སྒང་ལ་ཡ་ཨ་ནི་མདོ་སྨད་ཀྱི་གོ་སྟོན་དང་ཅིག་དེ་འདྲའི་གི་ཡ་མཛད་འཆར་ཅིག་བྱས། ཨ་ནི་དབུས་གཙང་ཐོག་ནས་བརྟན་བཞུགས་ཕུལ་ཡ་ཅིག་སྙན་སེང་དེ་དགའ་ལྡན་ཕོ་བྲང་ལ་ཡ་བྱུང་བ་ཡིན་དུས་དགའ་ལྡན་ཕོ་བྲང་ནས་མར་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། སྐུ་མདུན་གྱི་བཀའ་མ་རེད། ད་དགའ་ལྡན་ཕོ་བྲང་སྐུ་ངོ་དྲུང་ཆེ་ཁོ་རང་ཚོ་གི་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་གི་ནང་ལ་ཡ་ལབ་རྒྱུ་གླེང་རྒྱུ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་ཡང་ད་རེས་ང་ཚོ་གི་ད་དབུས་གཙང་གི་བརྟན་བཞུགས་རྒྱག་གི་འདུག་མདོ་སྨད་ཀྱི་རྒྱག་གི་འདུག་མདོ་སྟོད་ཀྱི་བརྟན་བཞུགས་དེ་ཨ་ནི་ཁྱེད་རང་ཚོ་ཆོལ་ཁ་གསུམ་ཐུན་མོང་ཐོག་ནས་ཡང་རྒྱག་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་པས་ཞེས་ཟེར་ནས་ང་ཚོ་བཀའ་འདྲི་དེ་གནང་བ་རེད། དཔེ་མ་སྲིད་ཡག་པོ་འདུག་ད་ག་རང་ངོས་ལེན་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཅིག་ང་ཚོ་སུ་གཅིག་གིས་པ་འདྲ་ཅིག་ཞེ་པོ་ག་བྱས་ནས་བཟོ་ཐུབ་མི་ཡོང་སྟེ། སྐྱབས་མགོན་རིན་པོ་ཆེ་ཐུགས་མ་ཕམ་ཅིག་ང་ཚོ་མི་རེ་རེ་གིས་བཟོ་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆོལ་ཁ་གསུམ་མཉམ་དུ་ལ་ཡང་བརྟན་བཞུགས་ཕུལ་བ་ཡིན་ན་ཐུགས་མཉེས་ཡག་གི་གནས་སྟངས་ཤིག་རེད་མ་གཏོགས་ཐུགས་ཕམ་གྱི་མ་རེད། ཡག་པོ་འདུག་ཅེས་ཟེར་ངོས་ལེན་ཞུས་པ་རེད། ངོས་ལེན་ཞུས་ཚར་བའི་གི་རྗེས་ལ་ཡང་ཨ་ནི་གནས་སྟངས་ནང་ཁུལ་གནས་ཚུལ་ག་རེ་བྱུང་ཡོད། ད་དེ་རིང་འདི་གསལ་པོ་ག་ཞུ་གི་མེད། ཅིག་བྱས་ནས་ད་ལྟ་བརྟན་བཞུགས་འདི་དུས་ཚོད་ངེས་མེད་བར་དུ་ཡང་ཕར་འགྱངས་སྒང་ལ་ཡང་ལྷག་བསྡད་ཡོད་རེད་མ་གཏོགས་བརྟན་བཞུགས་ཕུལ་རྒྱུ་མེད་ཟེར་ཡག་གི་དེ་འདྲ་གནས་ཚུལ་གང་ཡང་ཡོད་མ་རེད། དེ་གནས་ཚུལ་འདི་དེ་རིང་ཡང་གསལ་པོ་ཅིག་མ་ཞུས་ན། ང་ཚོ་བོད་པའི་གི་འདི་ཅིག་ཡོད་རེད། མི་མང་ལ་གཤིས་ཀ་ཅིག་ག་རེ་ཡོད་ཟེར་ན། ཨིན་ཇིའི་ནང་ལ་བཤད་ཆོག་རེད། Listen half, understand quarter, think zero, react double ཟེར། མི་མང་བཤད་དུས་སྐད་ཆ་ཆ་ཚང་བ་ཁྱོན་ཉན་གི་མ་རེད། སྐད་ཆ་ཆ་ཚང་བ་མ་ཉན་དུས་སྒང་ལ་ཡ་ཨ་ནི་དུམ་བུ་100་ཐམ་པའི་ནང་ནས་ཡ་25་མ་གཏོགས་མགོ་ཚོས་ཀྱི་ཡོད་མ་རེད། ད་25་མགོ་ཚོས་བཞག་པ་དེའི་ཐོག་ནས་སོ་སོའི་རང་ནུས་ཀྱིས་དཔྱད་པ་ཞིག་བྱས་ནས་དེ་གི་གནས་སྟངས་དེ་ག་རེ་རེད་འདུག་ཞིབ་འཇུག་བྱེད་པ་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་མར་ཐོན་བྱས་སྐད་ཆ་བཤད་ན་དེ་དཔེ་ཁྱོན་ནས་ནི་ཧ་ལས་པའི་གི་ཨ་ནི། འཛམ་བུ་གླིང་ནང་མི་འདི་ལས་མཁས་པ་དེ་ཨ་ཡོད་ཚང་བའི་དེ་འདྲ་གི་ད་གཏམ་བཤད་བྱེད་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་ཡང་དེ་ཚོའི་རིགས་དེ་ང་ཚོའི་གི་སྤྱི་ཚོགས་ག་པར་ཡིན་པ་ཡིན་ན་སྐད་ཆ་དེ་མགོ་ནས་རྐུབ་བར་དུ་ཆ་ཚང་བ་ཞིག་ཉན་ནས་དེའི་བྲོ་བ་ག་རེ་རེད་འདུག་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། ཨ་ནི་གང་དེ་ནས་སོ་སོ་འདོད་པ་ཡོད་བསྡད་པ་ཚིག་དེ་མར་གཏུབ། འོ་དེ་འདོད་པ་མེད་བསྡད་པ་དེ་ཕར་བཅད། ཚུར་གཏུབ་བྱེད་བཞིན་དེ་སྤྱི་ཚོགས་ནང་ལ་འདྲ་མ་འདྲ་བཏང་བསྡད་དེ་ཚོའི་རིགས་དེ། དངོས་གནས་དེ་ཚོ་སྤྱི་ཚོགས་ནང་ལ་ད་འཁྲུག་རྐྱེན་བཟོ་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་སོང་ཙང་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་རོགས་བྱེད། ད་དེ་ནས་ངས་དེ་ཡང་དཔྱ་ཁྲལ་ལག་དེབ་སྐོར་ལ་ཡང་ད་རེས་ད་ཐད་ཀར་འགྲོ་ས་ག་ཆགས་ཀྱི་མི་འདུག་དེ་ངས་འབོད་སྐུལ་རང་ཡིན། དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་ང་ཚོ་བོད་མི་གི་ཡིན་ཟེར་ཡ་ཅིག་བོད་མི་ཡིན་ཟེར་ཡ་ཅིག་གི་ངོ་སྤྲོད་ཀྱི་ལག་འཁྱེར་དེ་ཆགས་བསྡད་ཡོད་རེད། ངོ་སྤྲོད་ཀྱི་ལག་འཁྱེར་དེ། ད་ང་ཁེ་ན་ཌར་སླེབས་ཚར་བ་ཡིན། མི་སེར་ཚར་སོང་། ཅིག་ག་གེ་བོད་གཞུང་ལ་རེ་དགོས་ཀྱི་མེད་ཞེས་ཟེར་ནས་དེ་ལྟེབ་རྩེག་རྒྱག་ཡོང་པ་ཡིན་ན། ནམ་ཞིག་ཅིག་སོ་སོའི་མི་རབས་འདི་སྒང་ལ་ཡ་ད་དཔྱ་ཁྲལ་ལག་དེབ་འབུལ་ཐུབ་ཡོད་མ་རེད། སོ་སོའི་གི་མི་རབས་ནས་མི་རབས་སྤུ་གུ་ཆགས་ཡོང་མཁན་དེ་ཚོའི་ཐོག་ལ་ཡ་ཨ་ནི་མ་འོངས་པ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ཀྱི་རེད་ད། དེ་འཕྲད་ཡོང་པའི་སྒང་ལ་དེ་གི་ནག་ཉེས་ཡོངས་སུ་རྫོགས་པ་དེ་ད་ལྟའི་འགན་འཁྱེར་དེ་ངའི་ཕ་མ་ཚོ་འགན་འཁྱེར་དགོས་ཀྱི་གནས་སྟངས། ངའི་ཕ་མ་སྐབས་དེ་དུས་དཔྱ་ཁྲལ་ལག་དེབ་དེ་སྤྲད་ཡོད་ན་ང་ཚོ་བོད་མི་ནང་ཚུད་ཀྱི་འདུག་བ། ད་དཀའ་ངལ་ག་རེ་ཆགས་སོང་ཟེར་ཏེ་གནས་སྟངས་གཅིག་ཏན་ཏན་རང་བཞིན་ཡིན་དགོས་རེད། དེའི་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་ཀྱི་འདུག་ཅེས་བར་ལམ་ང་ཚོ་ད་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཁ་བདེ་པོ་བཤད་ཀྱི་འདུག་བ། ཅེས་ད་འོས་བླུག་ག་ཤོག་ཟེར་དུས་སྒང་ལ་ཡང་ཨ་ནི་ང་ཚོས་འོས་བླུག་ཐུབ་མཁན་ག་ཚོད་ཡོད་རེད། འཛམ་བུ་གླིང་གི་ནང་ལ་ཡང་རྒྱལ་ཁབ་ནང་ལ་ཡང་ཐོབ་ཐང་ཆེ་ཤོས་དེ་ག་རེ་རེད་ཟེར་ན། ཐོབ་ཐང་ཆེ་ཤོས་དེ་འོས་བླུག་ཡ་དེ། སོ་སོའི་རྒྱལ་ཁབ་འགོ་ཁྲིད་གདམ་ཡ་དེ། ད་སོ་སོའི་འོས་བླུག་ཡ་དེ་ཐོབ་ཐང་ཆེ་ཤོས་དེ་རེད། དེ་ཐོབ་ཐང་ཤོར་བ་ཡིན་ན་ཨ་ཆགས་སོང་། སྤྱི་ཚོགས་ནང་ལ་ཁ་བདེ་པོ་ག་ཚོད་བཤད་ན་མ་བཤད་ན་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མེད་པ་ཡིན་ན་ཁ་བདེ་པོ་བཤད་ཡ་གི་སྤོབས་པ་གང་ལྡན་མ་སོང་། བོད་མི་ཡིན་ཟེར་ཅིག་ཁྱོད་ཤ་དཀར་པོ་རེད་ཤག་བོད་མི་རེད་ཟེར་སུས་བཀོད་ཅིག་ཅིག་རེད། ཁྱེད་རང་གི་ཁྲག་བརྟག་དཔྱད་བྱེད་ཅིག་DNA་བོད་པ་རེད་ཤག་ཟེར་ཅིག་སུས་ངོས་ལེན་བྱེད་ཐུབ་ཀྱི་རེད། བོད་པ་ཟེར་དེ་ཡིན་ཟེར་དེ་ད་དཔྱ་ཁྲལ་ལག་དེབ་འདི་གི་ང་ཚོ་འཕྲལ་སྐབས་གནས་སྐབས་ཅིག་ལ་ཡ་ཟླ་བ་རེ་རེའི་སྒང་ལ་ཡ་ཌོ་ལར་100་སྤྲད་ཡག་གི། དེ་བོད་གཞུང་ལ་ཡང་དངུལ་དེ་གི་ཞེ་པོ་ཅིག་གི་ཡ་ཡུལ་འགྲོ་ཡ་གང་ཡང་ཡོད་མ་རེད། ང་དཔལ་འབྱོར་དྲུང་ཆེ་ལོ་དྲུག་བདུན་བསྡད་པ་རེད། འདི་སྐད་འབོད་ལ་དེ་བཞུགས་འདུག་བ། དཔལ་འབྱོར་ནང་དཔལ་འབྱོར་ལས་ཁུངས་ལ་དཔྱ་ཁྲལ་གྱི་དངུལ་དེ་ག་ཚོད་ཡོང་གི་ཡོད་རེད། ཞེ་པོ་ཞེ་པོ་གང་ཡོད་མ་རེད། རེད་དེ་སོ་སོ་བོད་མིའི་སྒྲིག་འཛུགས་དེ་དཀའ་ངལ་ཆེ་བའི་སྒང་ལ་ཡང་སོ་སོ་འདིའི་ཐོག་ལ་ཡང་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི། རྒྱབ་སྐྱོར་དང་མ་སོང་བའི་བྱེད་ཡག་གི་མཚོན་རྟགས་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་གནད་འགག་ཆགས་བསྡད་ཡོད་རེད། ཉིས་སྟོང་ཕལ་ཆེར་ལྔ་དྲུག་ཉིས་སྟོང་ལྔ་དྲུག་འདྲ་བ་ཡིན་ན། ཨ་རི་གི་ནང་ལ་ཡང་ནང་མི་ཟླ་སྒྲིལ་འབྲེལ་བ་དང་སྐྱབས་བཅོལ་ཞུ་ཡ་དེ་ཚོ་གི་ཕོམ་ཤོག་ཞིག་རྒྱག་དགོས། ཕོམ་ཤོག་དེའི་ནང་ལ་ཡང་སྔོན་མ་ཡིན་ན། དྲི་བ་11་མ་གཏོགས་ཡོད་མ་རེད། ཀོ་ཤན་ནེར་11་ཙམ་མ་གཏོགས་ཡོད་མ་རེད། དྲི་བ་11་དེ་ལན་རྒྱབ་བྱས་ན་བཏང་བཞག་འགྲིག་གི་རེད། ཕྱིས་སུ་2003-4་ཟླ་བ་ལ་ཨ་རིའི་གཞུང་རང་གིས་བོད་པ་ཡིན་ན་དཔྱ་ཁྲལ་ལག་དེབ་དེ་ཊེན་སི་ལེ་ཤན་བྱེད་བྱས་ནས་དེ་ཨ་ནི་སྙན་ཞུའི་ནང་སྦྱར་བྱས་བཏང་ཡ་གཅིག་བཟོས་པ་རེད་བར་ལམ། རེད་དེ་དེ་ང་རང་ཚོའི་མི་གིས་དེ་ནས་ཕར་སླེབས་ཚར་བའི་ནང་བྱེད་སྟངས་དང་དེ་འདྲའི་ཐོག་ནས་ཡང་ད་དེང་སང་དོན་ཚན་12་དེ་མར་བཀོག་ཚར་འདུག་བ། སྔོན་མ་དོན་ཚན་12་དེ་ནང་ལ་ཡང་བོད་མི་ཡིན་ན་བོད་མི་གི་དཔྱ་ཁྲལ་ལག་དེབ་འདི་ཊེན་སི་ལེ་ཤན་བྱེད་བྱས་ནས་སྙན་ཞུ་ནང་མཉམ་དུ་སྦྱར་དགོས་ཡ་གི་ལམ་ལུགས་ཤིག་བཟོས་ཡོད་རེད། ད་ནང་བཞིན་ད་རིང་ངས་དེ་ཡང་ང་ཚོ་ཨ་རི་ལ་ཡང་མི་1000་དང་པོ་བཏང་པའི་སྒང་ལ་ཡང་། གུ་རུབ་དང་པོའི་ནང་ལ་བཏང་པའི་སྒང་ལ་གུ་རུབ་དང་པོའི་ནང་ལ་མི་12་ཙམ་ཡོད་རེད། ངས་དྲན་པ་གཅིག་ད་ལྟ་ང་ཚོའི་TCV་གི་རྒན་ལགས་རྒན་པེམ་པེམ་སི་ཁོ་རང་གཅིག་ཡོད་རེད། ཁོ་རང་ཚོ་མི་12་ཙམ་ཡོད་རེད། ད་དེའི་སྒང་ལ་ང་ནང་སྲིད་ལ་ཡོད་པ་ཡིན་དུས་ང་ཚོའི་གཞུང་ཚབ་ལ་ཡང་མར་མཉམ་དུ་ཕྱིན་མ་གིའི་རྒྱུས་སྟོན་དེ་ད་ང་ཚོས་བྱེད་ཀྱི་ཡོད་རེད། ཅེས་མ་གིའི་བི་ས་སྤྲད་ཚང་མ་ཚར་ཚར་བའི་རྗེས་ལ་ཡང་ཁོ་ཚོ་ཉི་མ་གཅིག་ངའི་གི་རུམ་ནང་རྒྱུགས་ཡོང་ཅིག་བྱས་ནས་ཨོ་དེ་ཞིག་གཟིགས་དང་། ང་ཚོ་ཕར་ཨ་རི་གི་སྐྱབས་བཅོལ་འགྲོ་ཡ་གི་ཡིག་ཆ་ནང་ལ་ཡང་ཨ་ནི་བི་ས་སྒང་ལ་ཡང་ཨ་ནི་རྒྱ་ནག་གི་མི་སེར་འཁོད་ཤག་ནེ་ཤ་ནལ་ལི་ཊི་དེ་ཅའི་ནི་སི་འཁོད་ཤག་ད་དེ་ང་ཚོ་ཨ་ནི་བོད་པ་སྐྱབས་བཅོལ་བྱས་ནས་ཕ་གིར་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ཅའི་ནི་ནེ་ཤ་ནལ་ལི་ཊི་བྱས་ནས་ཕ་གིར་འགྲོ་གི་ཡོད་མ་རེད། དེ་ག་རེ་བྱས་ན་དགའ་གི་རེད། ད་དེ་ག་རེ་བྱས་ན་དགའ་གི་རེད། ངས་བཤད་ཡ་གང་ཡོད་མ་རེད། ང་ཚོ་ཉི་མ་གཅིག་དུས་ཚོད་བཟོས་གཞུང་ཚབ་ཁང་ལ་ཕར་འགྲོ་ཞེས་བྱས་ནས་ང་ཚོ་གཞུང་ཚབ་ཁང་ལ་ཕར་བཅར་བ་རེད། ཕར་བཅར་ནས་ག་རེ་ཞུས་ཡོད་རེད། ཁོ་རང་ཚོས་ཁྱེད་རང་ཚོ་གི་རྒྱ་མིའི་གི་མི་སེར་རེད་ཟེར་བྱས་ནས་ང་ཚོ་བི་ས་སྤྲད་ཀྱི་ཡོད་ན་ང་ཚོ་ཨ་རིར་འགྲོ་གི་མེད། དེ་ཞུས་པའི་སྒང་དུ་གཞུང་ཚབ་ནས་དེ་ཐག་ཆོད་མ་ཐུབ་པ་བྱས་ཟེར་ན་མཐའ་མའི་ཨ་རིའི་གཞུང་ལ་ཕར་སྐད་ཆ་དྲིས། ཉི་མ་10-15་འགོར་གི་རེད། ཉི་མ་10-15་མཚམས་ལ་ཡང་ཚུར་བཀའ་དེ་ག་རེ་གནང་ཡོང་ཟེར་ན། Dislocated, displaced, displaced. ལུང་པ་མེད་པའི་གི་མི་ཟེར་ཅིག་བཅུག་མ་ད་དེ་རྒྱ་ནག་ཡོད་མ་རེད། བོད་པ་ཡོད་མ་རེད། ད་འདི་འགྲིག་གི་འདུག་ཟེར་བྱས་ནས་གུ་རུབ་དང་པོ་མི་12་དེ་displaced གི་བི་ས་སྒང་ལ་ཕྱིན་པ་རེད། ད་དེ་ནས་གཉིས་པ་གསུམ་པ་མར་བཏང་ཡོང་དུས་ཚང་མ་ཡང་Chinese national སྒང་སླེབས་ཡོང་། ད་ལྟ་རྣམ་པ་ཚོ་གཟིགས་དང་། ཡིག་ཆ་དེ་ཚོའི་ནང་ལ་ཁྱེད་རང་ཚོའི་nationality ག་རེ་བྲིས་འདུག་རྒྱ་ནག་རེད་པ་ཟེར་འདི་བོད་པ་ཁ་གསལ་ཐུབ་ཡོད་མ་རེད། སོང་ཙང་དེ་ཚོའི་རིགས་དེ་ད་ག་ད་ང་ཚོ་གི་ངས་ད་ལྟ་དེ་ཞུ་དགོས་ཡ་རེད། དཔྱ་ཁྲལ་ལག་དེབ་དང་ཅིག་དེ་ཚོའི་རིགས་དེ་དངོས་གནས་དྲང་གནས་ང་ཚོ་ཅིག་སོ་སོ་རང་ད་ལྟ་ཆགས་ཡོད། ད་ཅིག་གཞུང་ལ་རེ་དགོས་ཀྱི་མེད་བསམ་བསམ་ཞིག་བྱས་ནས་དེ་བྱས་ཏེ་རྩ་བ་རང་ནས་མ་གནང་རོགས་བྱེད། ཅིག་དེ་ཚོའི་རིགས་དེ་ད་ལྟའི་གི་གནད་འགག་དེ་ཆེན་པོ་བརྩི་གི་མེད་པ་ཡིན་ནའི་མི་རབས་འདྲ་ཁ་ཤས་ཅིག་ང་ཚོ་ཤེས་སོང་ན་དཔྱ་ཁྲལ་ལག་དེབ་དེ་ཏན་ཏན་སྐབས་དེ་དུས་སྒང་ལ་ཡང་ཨ་ནི་ཌོ་ལར་སྟོང་ཕྲག་མང་པོ་སྤྲད་ནས་བཟོ་བ་ཡོང་པ་ཡིན་ནའི་བཟོ་མ་ཐུབ་ཡ་གི་གནས་ཚུལ་ཏན་ཏན་ཆགས་སྲིད་ཀྱི་རེད། དེ་ཡིན་དུས་སྒང་ལ་ཡང་ད་ལྟ་གཞུང་གི་དགོངས་བཞེད་དེ་ག་སེ་གནང་གཅོག་ཆ་ཐེངས་མང་པོ་གནང་བར་དེ་གོ་སྐབས་ལེན་བྱས་ནས་དཔྱ་ཁྲལ་དེ་རྣམ་པ་ཚོས་ཀྱི་ལག་དེབ་དེ་གང་ཚང་མས་ཀྱི་བཟོ་ཐུབ་ཡ་གཅིག་དང་། དེ་བཟོས་པའི་ཐོག་ནས་ཡང་ཨ་ནི་སྤྱི་ཚོགས་ནང་ལ་གཏམ་བཤད་བྱེད་ཡ་དེ་ཚོ་རིགས་དེ་སྤོབས་པ་དང་ལྡན་པའི་རང་བཞིན་བྱེད་ཐུབ་ཡ་གི་གནས་སྟངས་གཅིག་རང་བཞིན་ཡིན་དགོས་རེད་ཞུ་ཡ་དེ་ཡིན། དེ་རིང་ད་ལྟའི་ཤེས་རབ་མཐར་ཕྱིན་ལགས་ཀྱི་ལས་དོན་དང་འབྲེལ་བའི་སྐོར་ལ་ཡང་གཅིག་གི་ཚོར་སྣང་ཧ་ལས་པའི་ཤུགས་ཆེན་པོ་བྱུང་སོང་། སོང་ཙང་ང་བར་ལམ་ད་ཅིག་ཕར་འགྲོ་ཚུར་འགྲོ་འདྲ་བྱེད་བྱས་ནས་ཞེ་པོ་དྲ་རྒྱ་དང་ཅིག་དེ་ཚོ་ཐོག་ལ་དོ་སྣང་བྱེད་ཅིང་ཞེ་པོ་ཞེ་པོ་ལྟ་ཐུབ་ཀྱི་མི་འདུག་སོང་ཙང་གནས་ཚུལ་འགའ་ཤེས་མ་སོང་། དེ་རིང་འདིར་སླེབས་འདུག་གི་ང་རང་ལ་ཆ་བཞག་པ་ཡིན་ནའི་ཧ་ལས་པའི་ཚོར་བ་ཆེན་པོ་སླེབས་སོང་། དེ་ཡིན་དུས་གང་ད་ངས་ཁས་ལེན་ཐུབ་ཡ་དེ་མདོ་སྟོད་ཆུ་བཞི་སྒང་དྲུག་གི་ལས་འགུལ་འདི་དང་འབྲེལ་བའི་སྐོར་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ནས་འདི་ང་ཚོས་བྱེད་ཐུབ་ཀྱི་རེད་ཟེར་ནས་འདི་ངས་ཁས་ལེན་ཚང་མ་ཞུ་གི་ཡོད། མ་འོངས་པ་ལ་ཡང་འདི་དང་འདི་འབྲེལ་བའི་ཐོག་ནས་ཡང་ད་ལྟ་ང་རང་ཚོའི་གི་སྤྱི་པའི་རྩ་དོན་གཅིག་དང་འབྲེལ་བའི་གི་ལས་དོན་ཆགས་བྱས་བསྡད་ཡོད་དུས་ཚང་མའི་ཐོག་ནས་དེ་ཚོའི་ཐོག་ལ་དངོས་གནས་ནུས་པ་མཉམ་སྤུངས་བྱེད་བྱས་ནས། གནོན་ཤུགས་སྒྲིག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་རྣམ་པ་ཚང་མས་གང་ལྟར་བསྡད་ཡོད་ངེས་རེད། ཕར་ཕྱི་ལོགས་ཕེབས་པའི་སྒང་ལ་ཡང་སོ་སོ་གྲོགས་གྲོགས་མོ་སུ་ཡིན་པ་ཡིན་ན་དེ་ཚོ་ལ་ཡང་བརྒྱུད་སྐུལ་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་འདུག་ཅེས་འདི་ཡིན། ཨ་ནི་ད་རིང་འདིར་ཡང་ཕྱོགས་མཐའ་ནས་ཡང་ཅིག་མང་པོ་ཞིག་ཕེབས་ཤག་ལྷག་པར་དུ་ད་ཨ་རི་དང་ཅིག་དེ་ཚོ་ནས་ངའི་ནང་མི་དང་མི་ཕལ་ཆེར་16་17་ཅིག་འདི་གཡས་ངོས་ཕ་གིར་བཞུགས་ཡོད། ཁོ་རང་ཚོ་ཆ་བཞག་པ་ཡིན་ན་ང་ཚོ་སྒྲིག་འཛུགས་འདི་ལ་ཡང་གུས་ཞབས་དང་། ཅིག་གི་ག་ཚོད་རེད། རྒྱབ་སྐྱོར་གྱི་རྣམ་པ་མཚོན་ཡག་གི་དོན་དག་ལ་ཡང་ད་རིང་འདུག་བཅར་བ་ཡིན། ཁོ་རང་ཚོ་ཚང་མ་ཡང་ཐག་རིང་པོ་ཅིག་ནས་ཕེབས་པ་དེ་ལ་ཡང་བཀའ་དྲིན་ཆེ། དེ་ཡང་མཐའ་དོན་སྐྱབས་མགོན་རིན་པོ་ཆེ་ནས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ང་རང་ཚོའི་གི་བོད་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་འཆམ་མཐུན་རྡོག་རྩ་གཅིག་ལ་ཡང་སྒྲིལ་བའི་ཐོག་ནས་ཡང་ང་ཚོ་བོད་མི་གི་རང་དབང་དེ་མགྱོགས་ནས་མྱུར་དུ་ལེན་ཐུབ་ཡག་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།